རེད་སོང་མ་ལེན་གྱི་བཀྲ་ཤིས་བདེ་ལེགས། མ་འཇུ་ཡུན་རིང་། ཨ་རིའི་ཤར་ཕྱོགས་ཀྱི་རྒྱ་མཚོའི་འགྲམ་གྱི་གྲོང་ཁྱེར་བོ་སི་ཊོན་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཅིག་ཨ་རིའི་ཡུལ་གྱི་ཨ་ནི་གྲོང་ཁྱེར་རྙིང་ཤོས་ཅིག་ཡིན་པ་མ་ཟད། བོ་སི་ཊོན་སླེབས་ཚར་གྱི་རེད་བ། དེ་གི་ཨ་ནི་ཅིག་གྲོང་ཁྱེར་ནང་ལོགས་ཀྱི་རྒྱ་ལམ་དེ་ཚོ་ཞིག་ཡོད་མ་རེད་པས། དེ་ཚོ་ཞིག་པ་ཁོ་ར་ཁ་ལོ་བ་མང་པོ་ཞིག་གི་སེམས་ཀྱི་འགག་སྒོ་ལྟ་བུ་ཞིག་ཆགས་བསྡད་ཡོད་རེད། ཁ་ཅིག་ལ་རྒྱ་ལམ་དེ་ཚོ་རྙིང་པ་བྱས་རྙིང་པ་ཡིན་པ་གང་ཞིག་ལ་ཡ་འདི་དེ་འཆར་གཞི་དེ་གནའ་སྔ་མོ་ནས་བསྒྲིགས་པ་སོང་ཙང་ཨ་ནི་འདི་དེ་ཕར་ཚུར་ལ་ཡ་ཞུ་ཅིག་འདྲེས་སྡོད་ཙམ་པ་ལ་ལམ་ཁ་ག་བ་ག་ཡིན་མིན་ཤེས་ཡ་ལ་ཡ་ཁག་པོ་ཞེ་པོ་ཞིག་ཆགས་བསྡད་ཡོད་པ་རེད། ཨ་རིའི་གི་གྲོང་ཁྱེར་རྙིང་ཤོས་ཅིག་སླེབས་སོང་ད། ད་གནའ་རབས་ཀྱི་ལོ་རྒྱུས་མང་པོ་ཞེ་པོ་ཅིག་ཡོད་རེད། ལོ་རྒྱུས་ཀྱི་ཁུངས་བསྟན་ཡོད་ཀྱི་གྲོང་ཁྱེར། རེད་པས། བོ་སི་ཊོན། སང་ཉིན་ཁྱོད་ལོ་རྒྱུས་ཤེས་ཀྱི་རེད་བ། ཡིན་ན་ཡང་བོ་སི་ཊོན་ལ་ཡ་ཨ་ནི་ཡུལ་སྐོར་བ་དེ་འདྲ་ཞེ་པོ་མང་པོ་འདུག་ར། ཁོང་ཚོ་མང་ཆེ་བ་ཞིག་ཨ་ནི་བོ་སི་ཊོན་གྱི་རྒྱ་མཚོའི་འགྲམ་ལ་འགྲོ་ཡ་དང་མཚོ་འགྲམ་གྱི་ཨ་ནི་ཉི་མ་མར་ནུབ་རྒྱུ་གི་མཛེས་སྡུག་ལྡན་པའི་ཡུལ་ལྗོངས་འདི་ལ་ཡ་ཨ་ནི་ལྟ་ཡ། རེད་བ། དེ་མ་ཡིན་པའི་ཡང་ཅིག་གྲུ་གཟིངས་ནང་ལ་བསྡད་བྱས་ཅིག་གྲོང་ཁྱེར་ལ་ཡ་རྒྱང་ལྟ་བྱས་ལ་སོགས་པའི་ཨ་ནི་བྱེད་སྒོ་དེ་ཚོ་ཅིག་ཨ་རི་གི་ཨ་ནི་བོ་སི་ཊོན་ནང་ལ་ཡ་ཡོང་ནི་གི་ཡུལ་སྐོར་བ་དེ་ཚོ་གི་ཨ་ནི་ཆེས་ངེས་ཅན་དང་བྱེད་དགོས་ཡ་ཡིན་ཤག་བརྩི་རྒྱུ་གི་ཨ་ནི་བྱེད་སྒོ་ཁག་ཅིག་ཆགས་བསྡད་ཤག། There you go. Thank you. དེ་ཞིག་དགོས་ཀྱི་ལ་ངི་དེ་ད་རྣམ་པ་ཚོ། དེ་མ་ཡིན་པའི་ཡང་དེ་དང་མཉམ་དུ་ལ་བོ་སི་ཊོན་ནང་ལ་ཡ་ཨ་ནི་ཨ་རི་གི་ཅིག་མཐོ་སློབ་སྐད་གྲགས་ཆེན་པོ་མང་པོ་ཅིག་ཡང་ཆགས་བསྡད་ཡོད་ཡིན་པ་རེད། ད་ང་ཚོ་MIT་ཀེམ་པས་ངན་དེ་ལ་སླེབས་ཡི་འདུག་ད་ཁྱེད་རྣམ་ཚོ། ཡ་ཡ། ཡིན་ན་ཡང་དེ་རིང་གི་བརྙན་འདི་ནང་ལ་རྣམ་པ་ཚོ་ལ་ཡ་ཨ་ནི་ང་དང་དབང་མོ་ང་གཉིས་ཨ་ནི་བོ་སི་ཊོན་གྱི་གྲོང་ཁྱེར་གྱི་གྲོགས་མོ་མཁའ་འགྲོ་ལགས་ཀྱིས་ང་གཉིས་ལ་ཡ་ལམ་ཁྲིད་དང་སྦྱིན་བདག་བྱས་བྱས་བྱས་ཨ་ནི་བོ་སི་ཊོན་ནང་ལོགས་ཀྱི་ཨ་ནི་ག་རེ་ཟེར་དགོས་རེད། མཚོ་འགྲམ་གྱི་ཨ་ནི་གྲུ་གཟིངས་ལ་བསྡད་བྱས་བྱས་ཨ་ནི་འདི་གི་ཉམས་མྱོང་དང་འདི་གི་ཡུལ་སྐོར་སྤྲོ་འཆམ་བྱེད་རྒྱུ་གི་ཨ་ནི་གཟིགས་མོ་ཅིག་རྣམ་པ་ཚོ་ལ་ཡ་འབུལ་ལམ་ཞུ་བསམ་སོང་། ཡ་ཡིན་ད། རོགས་ས་བུ་མོ་འདི་མེད། དེ་སོང་བ་ལས་ཀྱི་ད་དེ་རིང་ང་ཚོའི་མཚོ་གྲུ་དེ་མིང་ལ་ཡ་Northern Lights ཟེར་གྱི་འདུག་ཕར་ལ་བལྟས་པ་ཡིན་ན་གྲུ་གཟིངས་ཆུང་ཆུང་འདྲ་ཞིག་འདུག་ལས་ནང་ལོགས་ཡར་ཅིག་ཕྱིན་པ་ལ་ཡ་ཨ་ནི་ཐོག་ས་གཉིས་འདུག་དང་པོ་དེ་ཁ་ལག་ཟ་ས་བྱས། འདི་སྒང་ལ་ཡར་ཕྱིན་པ་ཡིན་ན། ཨ་འདི་གསང་སྤྱོད་ས་རེད། Ladies. ཡ། ནང་དུ་སྙིང་རྗེ་འདུག་ད། Lifetime experience. ཁྱེད་ཁོ་ཀེབ་ཊེན་ཡིན་ས་རེད་ད། ནི་ལྟད་མོ་ལྟ་ལྷོད་ལྷོད་བྱས་ནས་བསྡད་ས་དེ་འདྲ་ཞིག་ཆགས་བསྡད་ཤག་དེར་ང་ཚོ་མཉམ་དུ་འགྲོ་ནི་ནང་ལ་ཡ་ཨ་ནི་མི་དེ་ཙམ་གྱི་མང་པོ་མི་འདུག་ལ། དེ་ཚོ་ལ་ཡ་ཨ་ནི་ནང་ལོགས་བསྡད་ས་དེ་ཚོ་ཚང་མ་ལྷོད་ལྷོད་བྱས་དངོས་གནས་སྐྱིད་པོ་བྱས་བསྡད་ཀྱི་གོ་སྐབས་ཅིག་བྱུང་། རྐུབ་བཀྱག་ཨུ། ཨུ་ཧུ། ད་དེ་དེ། ད་ང་ཚོ་རྐུབ་བཀྱག་རག་སོང་། ཡ། ཏིག་སི་རེད། ང་གྲུ་གཟིངས་གཏོང་ནི་རེད་བ། ང་དེ་ཡ་དེ་ཡོང་ན་མ་ཤི་ཁོང་ཚོ་ཡང་མཚོ་ནང་ལ་ནིམ་ན་ཚ་ཡོང་བ། དེ་ཚོ་ལ་ཨ་ཞང་དེ་ལ་དེ་ཅི་ཅི། ཨོ་ཕ་ལ་རྡོ་ཞིག་འདུག་ཕ་ལ་ཨ། ག་རེ་ཟ། གྷི་ལེ་ཤར་ཅིག་འདུག་འགྲོ་ལ་འོ་ར་ཡ། ད་ཚ་བ་ཚ་ད་གྷི་ལེ་ཤར་ག་ཚོད་ཤུགས་ཚ། ཨོ་ཁེ་རྣམ་པ་ཚོ་ད་ལྟ་ང་ཚོ་འགུལ་སྐྱོད་རྒྱག་འགོ་བཙུགས་སོང་ལེ། ཨེག་སའིཊ་མེན་ཊི་ཞུ་འདུག་ལེ་ད། ད་ཡ་རེད། ད་ང་ཚོ་ཐག་རིང་པོ་གམ་སུ་འགྲོ་འདུག་ད་འགྲོ་ཡི་འདུག་ཨ་ནི་རེད་ཁོ་ནི་དེ་ཊའི་ཊེ་ནིག་ཞིག་འཁྲབ་ཡ་རེད་ད་ཡིན། ང་ཚོ་དང་སུ་དང་སུ་ཁོ་རང་དེ་ཡིན་པ་དེ་ཡིན་དེ་ཡིན་འདུག་ང་ཚོ་མགོ་ཡིན་ན་རྐུབ་ཡིན་ན་ཧ་གོ་མི་འདུག་ལ་ཡ། ཊའི་ཊེ་ནིག་པོ་སི་ཞིག་ཕོན་གྱིས། ལག་པ་འདི་ཞིག One, two, three. Next, next, ད། ཁོ་ཇེ་ཀི་རེད་ས་ད་རིང་། ཇེག་ཨེ་ཤིན་ཇེག་རེད་བྱུང་། སྙིང་རྗེ་འདུག་རེད་ཤག་ར་སུ་སུ་གུང་། This is called theory of relativity. ག་རེ་ཐིའོ་རི། Theory of relativity. ཝ་སྙིང་རྗེ་མཐོང་ཡོད་ད། Optical illusion བྱས། ང་ཚོ་ཕི་ནི་ཚུར་སླེབས་རེད། རྣམ་པ་ཚོ་དེ་ཚུར་སླེབས་རེད། ཕ་ནས་ར། ཡ། Wow. Oh my gosh. Wow. ཕར་རྒྱལ་ད། ཨོ་ཁེ་རྣམ་པ་ཚོ་ས་ནོར་ཤག་ང་ཚོ་རྐུབ་ལ་བསྡད་འདུག་བ། ཉི་མ་ཞུགས་ཤར་གྱི་འདུག་ཡ་རྐུབ་ནས་བིའུ་མཐོང་གི་ར། ནའུ་ཏུང་དེ་སི་རི་ཡ་ཀྱ་ད་ནི། ཡ་ཀྱ་ད་གང་ནི་ནི་ཨོ་དེ། འོ་དེ་ད་ང་ཚོ་འགྲོ་དགོས་ཟིག་སོ་ཨུམ་ལེ། Wow. ཨ་འདི་རུ་ཤ་དེ། ད་འོ་ནི་འོ་གྲུ་གཟིངས་དེ་འགྲོ་དགོས་ཟིག་ལ་ང་ཚོ་ལ་ཁོ་ར་པར་རྒྱག་མ་ས་ན་ད་ཡིན་ད་འོ་ནི་ཇེག་འགྲོ་ཐུང་གི་དེ་ཨ། ཐུང་གི་ད་ཨ་མ་ཇེག་ཨང་ཀི་ཨོ། ཕ་ས་འདི་ང་ནི་ཁ་རང་སྐད་བཏང་གི་འདི་ལ་ཆེ། རེ་རེ། ར། ཕ་ཨེར་པོར་རེད་ཤག་ད། ང་སི་མ་ལོ། འདི་ཨེར་པོར་རེད། ཨེར་པོར། དེ་གནམ་གྲུ་དེ་ཚོ་མང་པོ་འདུག་ད་ཁུ་གེ་ག་ཡི་ད། ད་སྒེར་པ་ཅི་ཟིག་མི་རེད་ས་རེད་རྣམ་པ་ཚོ། Party boat. གྲང་མོ་ཞིམ་པོ་ཞིག་མ་རེད་བ། ཡ་ཁྱོད་ག་བཏུང་གི་ཡོད་ཕ་ས། ཨོ་རེན་ཇི་ཇུས་བཏུང་གི་ཡོད། ཨོ་རེན་ཇི་ཇུས་བཏུང་གི་མི་འདུག་ད་སྐད་འདི། ཇིན་ཇར་ཡིན་ས་རེད། ཨོ་ཇིན་ཇར་རེད་ཡ་རེད། ད་ནམ། ཨའི་ལན་འདི་སླེབས་སོང་བ་ད་འདི། རེད། ད་ང་ཚོ་ཉི་མ་གསུམ་བཞི་ས་ནི་འདུག་སེ་འགྲོ་བྱེད་བྱས་ནི་ང་ཚོ་ཡུ་རོབ་ལ་འབྱོར་འགྲོ་གི་རེད། རེད་རེད་རེད། དེ་ནང་ལོགས་པུ་ར་སྟོང་པ་རེད། མི་དེ་ཚོ་པུ་ར་ཕྱི་ལོགས་བསྡད་འདུག་ད། This was not sustainable at all. The trash started to fall down from the top of the island into the water, further polluting the island. ཨོ་ཁེ། ནམ་རྒྱུན་ཕ་ཚོ་ང་ཚོ་དམག་གི་ཨ་ནི་ག་ས་གྲུ་གཟིངས་ཤིག་གཏོང་གི་འདུག་འདི་དེ་ཨ་ནི་World War II་སྐབས་སུ་ལ་དམག་འཛིང་རེད་ཟེར་བ། ཨ་འདི་གི་འདི་ཀ་མ་ཀ་ཛི་ཌོ་རོན་འདི་ནི་གཉིས་འདི་འདྲའི་གི་སྐབས་སུ་ལ་སར་ཝའིབ་བྱེད་ཐུབ་པ་བྱུང་རེད་ཟེར། འདི་ཆུ་ལ་ཞིག་འདུག་འདི་ཆུ་ལ་ཡང་ཨ་ནི་དམག་གི་གནམ་གྲུ་དམག་གི་གྲུ་གཟིངས་འདི་ནག་པོ་ཞིག་འདུག་འདི་འདི་ངོ་མ་1800s་སྐབས་སུ་ལ་ཨ་ནི་ཁོ་ཚོ་ཨ་རི་གི་ཨ་ནི་ཕ་བྷི་ཊི་ཤི་ལ་དམག་ཡིན་ཟེར་ལ་ཨ་ནི་དམག་འཛིང་གི་དམག་གྲུ། རྙིང་ཤོས་ཅིག་རེད་ཟེར་གྱི་འདུག་དེ་ནི་ཨོ་སན་སེཊ་དེ་འདྲའི་སྐབས་སུ་ལ་ཁོང་ཚོ་གི་ག་རེ་བྱེད་ཀྱི་རེད་ལབ་ན་པིག་རིག་ནས་ནི་ཁ་ས་འདི་ཁེ་ནོན་འདི་ཚོ་ནི་ཕ་ཡར་བྱེད་ཀྱི་རེད་ཟེར། དེ་རིང་ཚང་མ་ལ་དེ་རིང་ང་ཚོ་ནི་ཁེ་ནོན་འདི་ཕ་ཡར་བྱེད་ཀྱི་སྐབས་སུ་ལ་ཡ་འདི་ལ་དེ་གི་ད་ལ་སྲ་དེ་ཚང་མ་རྣམ་པ་ཚོ་ལ་ཡ་ནི་པིག་དམག་གི་ནི་བོམ་འགྲོ་དེ་མེད་དེ་ཨ་ནི་ག་འགྲོ་གཏོར་གྱི་འདུག་ཨ་ནི་ངས་རྣམ་པ་ཚོ་ལ་ཅིག་སྟོན་ཡིན་ཅེས། ལགས་སོ། ད་གྲུ་གཟིངས་ཅིག་སྟོན་ན་མ་ཤེས། ད། ར། དམག་གི་ནང་མི་འདི་ཕ་ཚོ་དམག་གི་གྲུ་གཟིངས་ཆེན་པོ་དེ་World War II་སྐབས་སུ་གྲུ་གཟིངས་དེ་ཕ་གི་དེ་རེད་ས། འདི་དེ། འདི་དེ། ཨོ་འདི་རེད་ཤག་ད། ཨོ་འདི། ཞུ་གི་རེད་ལ་ཡིན་འདུག་ད་དེ་ཚོ་མ་ད་དེ་རིང་ང་ཚོ་ཨ་ནི་བརྒྱད་དང་སྐར་མ་15་ཟིན་གི་ལ་ཡ་འདི་བར་དུ་དེ་ཡང་ཟེར་ཁ་ཤས་ན་སན་སེཊ་ཏག་ཏག་15་དང་ཕ་གི་ནས་ཨ་ནི་ཁེ་ནོན་འདི་ཕ་ཡར་བྱེད་ཀྱི་རེད་ལ་ཡིན་འདུག So let's see. ད་ལྟ་ཨ་ནི་བརྒྱད་དང་བརྒྱད་པ་ཏག་ཏག་རེད་ཤག་ཨ་ནི་སྐར་མ་15་ཟིན་གི་ཡ་ཡིན་ས་རེད་ཅེས། སན་སེཊ་ག་དུས་རེད་ཤག་ཅིག་ལྟ་བ་ངའི་ཨེབ་ནང་ལ། ཕ་མ་ཡོད་ར་ག་ལ། ད་འདི་བར་དུ་ངས་འདིའི་བིའུ་ཅིག་སྟོན་གི་ད། ཀྱུ་ཤ་ཤ། དེ། མུན་ཅིག་ཡང་ལས་ཤི་ད། Wow, ཨིན་ཇི། Crescent moon. ང་དེ་རིང་ས་ག་ཟླ་བ། ས་ག་ཟླ་བ། ས་ག་ཟླ་བ་ལས་ར་ཤ་ཟ་གི་ཡོད་མ་རེད་རང་། ཁྱེད་ཚོ་མོག་མོག་ཟ་རེད་མ་ཤེས་ཤམ་པ། ཤམ་པ་ཟ། ཅི་ཀིན་ཟ་གི་རིམ་པ་བྱེད་ཟ་ཤ། ང་ཚོ་ཚེས་པ་15་ལ་ཟ་གི་མ་རེད་ད་ཡང་། ཨ་རི་ལུང་པ་ལ་ཚང་མ་ལ་ཡང་ཁྲི་སི་ཊན་ལུང་པ་འདི་ཡང་མི་དེ། ལུང་པ་ག་ཡོད་ན་འདི་གི་སྒྲིག་ཁྲིམས་འཁྱེར་དགོས་རེད་ལབ་ད། ཆོས་ཀྱི་ཁྲིམས་འཁྱེར་ཡོད། སྒྲིག་ཁྲིམས་འཁྱེར་དགོས་རེད་ལབ་ཀྱི་འདུག་འདི་ད་ཨར་ཤི་གུར་རྣམ་པ་ཚོ། ཁོ་ཟན་ཆུ་ར་བ་འདི་ད་ག་སུ་རུལ་སའོ་སའོ་ཟེར་ཡོད་ད། ཁོ་ཚོ་མི་དེ་ཨ་རི་ལུང་པ་ལ་གཅིག་འདི་རེད་ཤག་མི་དེ་ག་དུས་ཤེས་མི་ཧ་གོ་ས་མ་རེད་ད། འདི་ལུང་པ་ལ་ཁྲ་ཆེ་བི་ཅིང་རེད་འདུག་ནག་ཁུང་ག་དུས་ཡིན་ཉིན་གུང་ག་དུས་ཡིན་མེད་ཤེས་ར་གོ་ཚུལ་ལ་མ་སོང་། འདི་ལུང་པ་ལ་འོ་འདི་སྒང་ལ་མི་འདི་ཚོ་མེ་མདའ་འཁྱེར་འགྲོ་གི་འདུག་ད། རེད་ཤག་ད་ག་ཚོད་སྐྱོ་ཐང་ད་རེད་འདི་རེད། ཧོབ་ཏུ་མེད་མི་འདི་སྨྱོན་པ་ཆགས་ད་ཕ་ཡར་བཏང་རེད་ས་ར། ཁེ་ནོན་འདི་ག་རེ་ཕ་ཡར་བྱས་ནས་ང་དོགས་པ་འདུག་ད། ལྟ་དགོས་ར། བརྒྱད་དང་སྐར་མ་4་ལ་བཏང་གི་ས་ཁ་ཤས་ན་སན་སེཊ་དེ་བརྒྱད་དང་སྐར་མ་4་སྒང་རེད་ཤག་ག་ས་ཨེབ་སྒང་ལ། ད་རང་ག་ཚོད་རེད་ཤག་བརྒྱད་དང་སྐར་མ་1་དང་ཕྱེད་ཀ། ཆུ་ཚོད་ག་ཚོད་རེད་ཤག་བརྒྱད་དང་སྐར་མ་2་རེད་ཤག་ཁེ་ནོན་འདི་ཕ་ཡར་ཅིག་རེད་ན་སོང་ན་སོང་། སིག་སི་སེན་ལ་ད་ད་དེ་ཕྱི་ན་མ་ཤི་ར། ཅི་ཅིག་འདི་ཚོ་ཁྱེད་ཡ་ནི། སའིཌ་ནི་ཨེ་ད་འགེར་ད་སའིཌ་ནི་སའིཌ་ལ་ཨ་ཤི་ཏོ། མེ་ཡོང་ས། Oh my god. ཨོ་ང་ཤེར་ས་ཀེ། ཀེ་འདི་ད་མེ་ཅིག་སེ་ཐུབ་ས་མ་རེད་ད་ག་འགྲོ། ཀུ་རུ་ཅིག་ད་རྡོ་དེ་འདྲ་ཤ་དག་ཤ། སྔོན་མ་དེ་1800་སྐབས་སུ་ལ་མེ་མདའ་དེ་འདྲ་མ་ཤེས་ཡོད་མ་རེད་རྣམ་པ་ཚོ། ད་འུ་དེ་སྐབས་སུ་ཞུ་ར་ད། ཨ་དེ་སྐབས་སུ་ད་ཞུ་ར་ད། ཉི་མ་ད་གྲུ་གཟིངས་མཐོང་སོང་། གྲུ་གཟིངས་གཉིས་ཁ་ཐུག་དེ་ཞིག་ཕར་ཐག་རིང་ཞིག་དང་། ཚང་མ་ཚང་མ་དེ་སྐད་པོ་ཞིག་མ་རེད་བ། དེང་སང་མི་སེར་དང་ངེད་རང་ཤུ་ལ་ནི། ད་ཕི་ནི་ཧར་ལ་ན་མོར་གན་སི་ཊན་ལི་གི་ཨ་ནི་ཨོ་ཕིས་རེད་ལེ་འདུག་ར། དེ་ནང་ལ་ཡ་ཊོབ་ཕ་ལོར་ལ་ཡ་HR་ཅིག་ཡོད་རེད་ཟེར། བོད་པ་རེད་ཟེར། ཨོ་ཟེར། ཨ་ནི་ང་ཚོ་སྦྱིན་བདག་ལགས་ཀྱི་ནི། ང་ཚོ་བོད་པ་བུ་མོ། ཡ་སྦྱིན་བདག་ལགས་ཀྱི་གྲོགས་པོ་རེད་ཤག་བོད་པ་བུ་མོ་རེད་ཤག་འོ་ནི་འདི་འདྲའི་བཀའ་དང་འོ་སྒྲུང་འདི་འདྲའི་བཀའ་དང་སོ་སོ་ཁྱེད་འཇོན་གྱི་མ་རེད། དེ་ནི་སྒྲུང་འདི་འདྲའི་བཀའ་དང་འོ་ནི་སེམས་ཤུགས་སྐྱེ་རོ་ཞིག་སེམས་པ་དགའ་རོ་ཞིག་དང་ནི་པ་སོ་སོ་ཤག་ཤག་ཤག་ཨ་རེད་ཤག State Street། ག་སྟོན་ག་ཅིག་ཊོབ་ཕ་ལོར་ལ་ཡོད་ལེ། ད་རྣམ་པ་ཚོ་སིང་གལ་ཡིན་གྱི་རེད། ཕལ་ཆེར་རྣམ་པ་ཚོ་ཨའོ་ཤེ་རྣམ་པ་ཚོ་སོ་རི་ལོ་ཁྱེད་ཚོ་མི་འདུག་སིང་གལ་རེད་མི་འདུག་མི་འདུག་ད་མི་འདུག་སིང་གལ་མ་རེད། ཝའི་བིའུ་སྙིང་རྗེ་འདུག་ཡ། དེ་རེད་ཤག་ཁྱེད་ད་ད་ལྟ་ཆ་ལ་ཡ་ཨ་ནི་ད་དུ་སྐད་ཆ་བཤད་ནག་ཁུང་ཆགས་བྱས་ཨ་ནི་ག་རེ་ཞིག་ལབ་ན་ར་ཨ་ནི་བྷོ་སི་ཊོན་གྱི་ཨ་ནི་སི་ཊི་ཚོ་གློག་འབར་ཞིག་ཆ་ལེ་ལེ་བྱས་བྱས་སྙིང་རྗེ་ལུ་ཅེས་འགྲོ་འདུག་ཁྱེད་རྣམ་པ་ཚོ། ནས་འདི་ནང་ནས་སྙིང་རྗེ་ཤོས་དེ་ངེས་དོན་གྱི་ཀེམ་ར་ཝུ་མེན་འདི་རེད་ཤག་ལེ། ཁྱེད་ཚོ་ལ་ནི་བྷོ་སི་ཊོན་གྱི་པབ་ལིག་པཱརཀ་ལ་ཡ་སི་པེ་ཤལ་ཞུ་འདུག་ད་དེ། དེ་ལ་མེ་བོར་དང་སྐྱིའུ་ཞིག་བསྡད་དོ། ད་དེ་ཤིང་མེ་མ་རེད་ཤག་ཡིན་ནའང་འདི་གེ་སི་གི་མེ་རེད་དེ། དེ་ཡིན་ནའང་ཨ་མ་ནི་ཤིང་བསྡད་དོ་མེ་སྤྲོ་ཞིག་འདི་རེད་ཤག་དེ། འདི་རེད་ཤག་ཨང་ཀི་དང་པོ་རེད་དོ། གཉིས་པ་རེད་དོ། ཨང་ཀི་དང་པོ་ནང་ནས་དང་པོ་རེད་ཤག་ཨང་ཀི། ཡ། ད་དཔེ་ས་ད་ཨང་ཀི་དང་པོ་དང་དང་པོ་རེད་ལ་ནི་ད་དཔེ་རེད་ད་སྐད་རྣམ་པ་ཚོ། ཁེ་རྣམ་པ་ཚོ་ད་དེ་རིང་གི་བི་ཌི་ཡོ་དེ་ད་ག་ས་མཚམས་བཞག་ཡིན། ད་དངོས་གནས་བྷོ་སི་ཊོན་གྱི་བིའུ་སྙིང་རྗེ་དེ་ད་འདི་ལ་ཡག་འདུག་བྱས་བྱས་ང་ཚོ་བི་ལོག་དེ་འདུག་མཚམས་བཞག་ཡིན་ཤོད་ཡིན་པ། ཨོ་མོ། བའི། རྣམ་པ་ཚོ་བི་ལོག་དེ་སྤྲོ་ཡོང་བའི་རེ་བ་ཡོད། Thank you. ཨ་ནི་ཕྱི་མ་བི་ལོག་ལ་མཇལ་ཡོང་། བའི།